ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྒྱུ་རྩལ་ཁང་གི་མདོ་འཛིན་པ་ཚེ་རིང་འབའ་བ་ཡིན། དེ་རིང་བོད་ཀྱི་ལོ་རྒྱུས་དང་ལྡན་པའི་དཔེ་དེབ་ལྗགས་ཀློག་གི་ལེ་ཚན་འདིའི་ནང་ལ་ཡ། བོད་གངས་ཅན་ཡུལ་ལ་ཡ་ལོ་རྒྱུས་ལྡན་པའི་དགོན་པ་ཆེ་ཆུང་མང་པོ་ཡོད་པའི་ནང་ནས། མཐོ་ལྡིང་དཔལ་གྱི་གཙུག་ལག་ཁང་ངམ། མཐོ་ལྡིང་གསེར་གྱི་གཙུག་ལག་ཁང་། སྟོད་མངའ་རིས་ཁུལ་སུ་ཡོད་པའི་མཐོ་ལྡིང་དགོན་པའི་སྔོན་རབས་ལོ་རྒྱུས་ཀྱི་ཐོག་ལ་དཔེ་དེབ་ལྗགས་ཀློག་གནང་མཁན་དེ། ནིའུ་ཡོག་ཏུ་བཞུགས་པའི་སྟོད་མངའ་རིས་ས་དགའ་རྫོང་ནས་ཡིན་པའི་རྒན་བྱམས་པ་ཡོན་ཏན་ལགས་ཡིན། རྣམ་པ་ཚོ་ཐུགས་ལྷོད་ལྷོད་ཅིག་གསན་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ལེ་ཚན་དེའི་ནང་ལ། མཐོ་ལྡིང་དགོན་པའི་སྔ་རབས་ལོ་རྒྱུས་སྐོར་ཐུང་ཙམ་ཅིག་མར་སྙན་སྒྲོན་ཞུ་ཡ་ཡིན། འཁྲུལ་མེད་བཙན་པོའི་གདུང་རྒྱུད་མ་བོས་སྟོད་དུ་བྱོན། ལྷ་རྗེ་འགྲོ་བའི་བླ་མ་ཡེ་ཤེས་འོད་ཉིད་ཀྱིས། སྔར་མེད་ཆོས་སྡེ་ཆེན་མོ་གསར་དུ་བཞེངས་པ་དེ། ཡོངས་སུ་གྲགས་པའི་མཐོ་ལྡིང་དཔལ་གྱི་དགོན་སྡེ་ལགས། འཕགས་ཡུལ་ལོ་པཎ་དུ་མའི་སྐུ་དྲིན་རྒྱ་མཚོ་ལས། སྐྱེས་མཆོག་རིན་ཆེན་བཟང་པོའི་འཕྲིན་ལས་དུང་ཟླ་ཚེས། གང་གི་བཀའ་ཆད་རྣམ་གྲངས་དགུ་ཚིགས་སྐར་ཚོགས་ཀྱིས། བསྟན་པ་སྔ་ཕྱིའི་དགུང་སྔོན་སྐེ་རགས་གསར་དུ་བཞེངས། སྟོད་མངའ་རིས་སྐོར་གསུམ་གྱི་ཡུལ་ལ་ཆེས་སྔ་མོ་ཞིག་ནས་ཞང་ཞུང་གི་ཡུལ་ཡིན་ཞེས་ལོ་རྒྱུས་དེབ་ཐེར་མཚན་ལྡན་དུ་མ་ལས་གསལ་ཡོད། དེ་ཡང་སིལ་ཏོག་ལས། ཡ་གི་སྐྱིད་པའི་ཡུལ། ཉམས་དགའ་བག་རེ་དྲོ། ཆུ་རྒྱ་བཞི་འདུས་མགོ། རི་རྒྱ་ཏི་སེའི་མདུན། མཚོ་རྒྱ་མ་ཕམ་འགྲམ། ཧོར་ལུང་གཡུ་ཡི་མཁར། བཞུགས་གནས་ངོ་རེ་མཚར། ཞེས་གསུངས་པ་དང་། ཡང་མདོ་འདུས་ལས། གཤེན་ཡུལ་འོལ་མོ་ལུང་རིང་ནི། དཔག་ཚད་50་ཆུ་ཤིང་མཉམ། གླིང་བཞི་རི་རབ་ཚུལ་དུ་གྲུབ། འཛམ་བུ་མིག་ཤེལ་ཤིང་གི་རྩ། རི་བོ་གངས་ཅན་ཏི་སེའི་དྲུང་། མཚོ་ནི་མ་ཕམ་གཡུ་མཚོའི་འགྲམ། ཆུ་བོ་ཆེན་པོ་བཞི་འདུས་མགོ། སྤོས་རི་ངད་ལྡན་ཉེ་བའི་ས། ཞེས་གསུངས་པ་ལས། ཞང་ཞུང་གི་ཡུལ་གང་ཡིན་པ་གསལ་བོ་མཐོང་ངོ་། དེ་ནས་བར་སྐབས་བོད་ཆོས་རྒྱལ་གྱི་གདུང་རྒྱུད་ཀྱིས་བཟུང་ནས་གུ་གེར་གྲགས་ཤིང་ཡོངས་སུ་གྲགས་པའི་པཎྜི་ཏ་དྷརྨ་པཱ་ལ་དང་ལྷ་བླ་མ་ཡེ་ཤེས་འོད། བླ་མ་ལོ་ཙཱ་བ་ཆེན་པོ་རིན་ཆེན་བཟང་པོ། སྐལ་བ་བཟང་པོའི་བྱང་ཆུབ་སེམས་དཔའ་པཎྜི་ཏ་ཆེན་པོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་སོགས་པཎ་གྲུབ་དུ་མའི་ཞབས་ཀྱིས་བཅགས་པའི་ཡུལ་གང་གི་ལྷོ་ཡི་འགྲམ་དང་ཉེ་བ། མཐོ་ལྡིང་དཔལ་གྱི་གཙུག་ལག་ཁང་ངམ། མཐོ་ལྡིང་གསེར་གྱི་གཙུག་ལག་ཁང་ཞེས་དགེ་འདུན་གྱི་ཆོས་སྡེ་ཆེན་པོ་དེ་ཉིད་ཐོག་མར་ཕྱག་འདེབས་པ་པོ་དང་དུས་རབས་ཇི་ཙམ་ལ་ཕྱག་བཏབ་བམ་ཞེ་ན། དེ་ཡང་བོད་རྗེ་གཉའ་ཁྲི་བཙན་པོའི་གདུང་རྒྱུད་འཁྲུལ་དུ་མེད་པའི་གནམ་ལྡེ་འོད་སྲུང་གི་སྲས་བཙན། དེ་ཡི་སྲས་སྐྱིད་ལྡེ་ཉི་མ་མགོན། དེ་ཡི་སྲས་བར་པ་བཀྲ་ཤིས་མགོན། དེ་ཡི་སྲས་སོ་ངེའམ་ལྷ་བླ་མ་ཡེ་ཤེས་འོད་ཉིད་ཡིན། ཆོས་རྒྱལ་དེ་ཡི་སྐུ་ཚེ་སྟོད་ལ་རྒྱལ་སྲིད་བསྐྱངས་ནས་བཙུན་མོ་ཁབ་ཏུ་བཞེས་པའི་སྲས་གཉིས་འཁྲུངས། སྐུ་ཚེ་སྨད་ལ་རབ་ཏུ་བྱུང་ནས་མཚན་ལ་ལྷ་བླ་མ་ཡེ་ཤེས་འོད་དུ་གསོལ། ཆོས་རྒྱལ་དེ་ཡིས་འབོད་སྐུལ་གནང་ནས་སྦྱིན་བདག་མཛད་དེ་ལོ་ཆེན་རིན་ཆེན་བཟང་པོས་གཙོ་འགན་བཞེས་ནས་སྤྱི་ལོ་996་མེ་སྤྲེལ་ལོར་མཐོ་ལྡིང་དཔལ་གྱི་ལྷ་ཁང་བཞེངས། སངས་རྒྱས་ཀྱི་བསྟན་པ་གསལ་བར་བྱེད་པ་ལ་པཎྜི་ཏ་ཐུགས་དགོས་པ་འདུག་དགོངས་ནས་ལོ་ཙཱ་བ་རིན་ཆེན་བཟང་པོ་དང་ལོ་ཆུང་ལེགས་པའི་ཤེས་རབ་སོགས་གཞོན་ནུ་བློ་རྣོ་བ་21་རྒྱ་གར་དུ་ཆོས་སློབ་ཏུ་མངགས། པཎྜི་ཏ་ཤཱནྟ་ཀ་ར་དང་ཝརྨ་ཏ་གཉིས་སྤྱན་དྲངས་ཏེ་མཚན་ཉིད་ཀྱི་ཐིགས་པ་དང་རྒྱུད་སྡེ་བཞི་བོ་བསྒྱུར་ཅིང་གཏན་ལ་ཕབ། འདུལ་བ་སྟོད་ལུགས་དར་བར་མཛད་པ་སོགས། བོད་ཀྱི་ཆོས་དང་རིག་གནས་ལོ་རྒྱུས་ཅན་ལ་བཀའ་དྲིན་ཤིན་ཏུ་ཆེ་བ་སྟེ། བསྟན་པ་ཕྱི་དར་སྟོད་མངའ་རིས་སུ་དབུ་བརྙེས་སོ། དེ་ཡང་པདྨ་བཀའ་ཐང་ལས། ལན་གཅིག་དམ་ཆོས་འདུལ་བའི་བསྟན་པ་ནི། མེ་རོ་ཙམ་ཞིག་མདོ་ཁམས་སྨད་ནས་བྱུང་། འབྲས་བུ་གསང་སྔགས་ཆོས་ཀྱི་བསྟན་པ་ནི། གཞུ་རྒྱུད་ཙམ་ཞིག་སྟོད་ཀྱི་ཕྱོགས་ནས་བྱུང་། དེ་ནས་མདོ་སྔགས་གཉིས་ཀྱི་བསྟན་པ་ནི། མ་ནུབ་ཙམ་ཞིག་མཐའ་ནས་དབུས་སུ་བྱུང་ཞེས་གསུངས་སོ། མཐོ་ལྡིང་ཞེས་པའི་མིང་གི་འབྱུང་ཁུངས་ནི། ལྷ་བླ་མ་ཡེ་ཤེས་འོད་ཀྱིས་དགེ་འདུན་ནམ་མཁར་འཕངས་ནས་བདག་གི་གདུལ་བྱ་འདུ་སར་འབོབས་ཤིག་ཅེས་ཐུགས་སྨོན་མཛད་པས། ནམ་མཁའ་མཐོན་པོར་ལྡིང་ཞིང་འབབ་སའི་ས་ཕྱོགས་དེར་གཙུག་ལག་ཁང་བཞེངས་པས་མཐོ་ལྡིང་ཞེས་བོས། སྐབས་དེ་དུས་མཐོ་ལྡིང་དགོན་དུ་ལོ་ཆེན་རིན་ཆེན་བཟང་པོས་མཁན་པོ་མཛད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཞབས་ཀྱིས་བཅགས་ཤིང་རྒྱུད་སྡེ་བཞི་ཡི་ལྷ་ཁང་དང་གསེར་ཁང་ལྷ་ཁང་དཀར་པོ། འདུ་ཁང་ཆེན་མོ། གནས་བཅུ་ལྷ་ཁང་། མ་ཎི་ལྷ་ཁང་། བླ་བྲང་གི་མགོན་ཁང་བཅས་ལྷ་ཁང་ཆེ་ཆུང་བདུན་ཙམ་ཡོད་པ་དེ་དག་རྒྱ་ཁྱོན་དང་ནང་རྟེན་བཅས་ངོ་སྤྲོད་རགས་ཙམ་ཞུས་ན། ཐོག་མར་རྒྱ་ཚ་ལྷ་ཁང་ཞེས་པའི་གཙུག་ལག་ཁང་ཆེན་མོའི་ནང་ལྷ་ཁང་དུ་མ་ཞིག་ཡོད་པ་ནི། རྒྱ་སྒོའི་གཡས་གཡོན་དུ་རྒྱ་ཆེན་སྡེ་བཞི་ཐོག་ཚད་རེ་ཙམ་དང་། མདུན་གྱི་དཀྱིལ་དུ་བདུད་འདུལ་ལྷ་ཁང་ཡོད་པ། དེ་ཡི་སྟེང་དུ་བདུད་འདུལ་ཐུབ་པ་ཐོག་ཚད་གཅིག་ལྷག་དང་། མཐའ་འཁོར་དུ་རྣམ་སྣང་ལྷ་ཁང་ཞེས་པ་རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་མཚན་ལྡན་ཞིག་ཡོད་པ། དེའི་ཕྱོགས་བཞི་སྒོ་བཞི་སོགས་ཀྱི་ཚུལ་དུ་ཕྱོགས་བཞིའི་ལྷ་ཁང་ཆུང་ཆུང་བཞི་ཡོད་པ་ཚུད། དཀྱིལ་འཁོར་ལྷ་ཁང་དེ་ཡི་ཐོག་ལ་གསེར་ཟངས་ཀྱི་རྒྱ་ཕིབས་བཀྲག་དང་ལྡན་པ་ཞིག་ཡོད། དེ་ཡི་མཐར་ལྷ་ཁང་གིས་བསྐོར་ཡོད་པ་གཡས་ནས་བརྩིས་པའི་འཇིགས་བྱེད་ལྷ་ཁང་དང་ཨ་ཙ་ར་ལྷ་ཁང་ཞེས་པ་དེ་ཨ་ཙ་རའི་འཆམ་གོས་ཀྱང་འཇོག། བཀྲ་ཤིས་འོད་ཀྱི་ལྷ་ཁང་གི་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་ཐུབ་པའི་སྐུ་མི་ཚད་ཙམ། དྲུག་བཞུགས། སྨན་བླ་ལྷ་ཁང་གི་རྟེན་གྱི་གཙོ་བོ་སྤྱན་རས་གཟིགས་11ཞལ་མཛེས་ཁྱིམ་ལས་གྲུབ་པའི་ཐོག་ཚད། སྤྱན་རས་གཟིགས་11གི་ཞལ་མཛེས་ཁྱིམ་ལས་གྲུབ་པའི་ཐོག་ཚད་ཙམ་དང་། མཛེས་ཁྱིམ་ལས་གྲུབ་པའི་བྱམས་པ་ཆོས་འཁོར་བྱི་བ་ལོ་བརྒྱད་ཙམ་གྱི་ཚད། གཞན་ཡང་སངས་རྒྱས་སྐུ་ཤར་ལི་དང་ནུབ་ལི་མཛེས་ཁྱིམ་གསུམ་ལས་གྲུབ་པའི་120ཡོད། སྒྲོལ་མ་ལྷ་ཁང་རྟེན་གྱི་གཙོ་བོ་ལི་ལས་གྲུབ་པའི་སྒྲོལ་མ་དཀར་པོ་མི་ཚད་ལྷག་ཙམ་ཡོད་པའི་མཐའ་འཁོར་དུ་སྒྲོལ་མ་21ལི་མ་ཁྲུ་དོ་རེ་ཙམ་ཤ་སྟག་ཡོད། རྒྱལ་བ་རིགས་ལྔའི་ལྷ་ཁང་རྟེན་གྱི་གཙོ་བོ་རྒྱལ་བ་བྱམས་པ་རིགས་ལྔའི་སྐུ་མི་ཚད་རེ་ཆེ་བ། སྲུང་མ་ལྷ་ཁང་གཉིས་ཀྱི་རྟེན་གྱི་གཙོ་བོ་སྨན་འདམ་ལས་གྲུབ་པའི་རྡོ་རྗེ་འཇིགས་བྱེད་མི་ཚད་ལྷག་དང་། གསེར་ཟངས་ལས་གྲུབ་པའི་ཆོས་རྒྱལ་ཡབ་ཡུམ་གྱི་སྐུ་མི་ཚད་ཙམ་དང་། རྡོ་རྗེ་ཆེན་མོའི་སྐུ་མི་ཚད་ཙམ་བཅས་ཡོད། སྲུང་མ་ཁང་དེའི་སྐུ་རྒྱབ་ན་ཤིང་སེ་བི་གླིང་ག་ལྟ་བུ་ཞིག་ཡོད་པ་དེ་ནི། དེ་ཡི་དུས་སུ་སྲིབ་སྐྱའི་བུ་མོ་སྤུན་གཉིས་ཟེར་བ་ཞིག་བྱུང་ནས། དེ་གཉིས་ཀྱི་ཕྱག་འཁར་སེ་བི་དབྱུག་པ་རེ་ས་དེར་བཙུགས་པ་ལས་སྐྱེས་པ་ཡིན། ཤིང་དེ་སྲུང་མའི་བླ་ཤིང་ཡིན་ཟེར་ནས་མཐོང་ཆེན་པོ་བྱེད་ཀྱིན་ཡོད། བྱམས་པ་ཀེར་ཤིང་ལྷ་ཁང་རྟེན་གྱི་གཙོ་བོ་བྱམས་པ་ཀེར་ཤིང་པའི་སྐུ་ཐོག་ཚད་གཅིག་ལྷག་ཙམ། ཕྱག་རྡོར་ལྷ་ཁང་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་ཕྱག་ན་རྡོ་རྗེ་མི་ཚད་ཙམ་བཞུགས། ཡུམ་ལྷ་ཁང་གི་རྟེན་གྱི་གཙོ་བོ་སྨན་འདམ་ལས་གྲུབ་པའི་རྗེ་བཙུན་སྒྲོལ་མའི་སྐུ་མི་ཚད་ཙམ་གཅིག་དང་། གཞན་ཡང་སྐུ་ཆུང་བ་ཁ་ཤས་ཡོད། བྱམས་པ་ངལ་གསོའི་ལྷ་ཁང་གི་རྟེན་གྱི་གཙོ་བོ་ངལ་གསོ་ཞུས་པའི་བྱམས་པ་ཁྲི་ལ་བཞུགས་པའི་ཐོག་ཚད་གཅིག་ལྷག་ཙམ་བཞུགས། རྗེ་ལྷ་ཁང་གི་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་རྗེ་ཙོང་ཁ་བ་ཡབ་སྲས་ཀྱི་སྐུ་ཡི་མི་ཚད་ཙམ་ཅིག་བཞུགས། ཚེ་དཔག་མེད་ལྷ་ཁང་གི་རྟེན་གྱི་གཙོ་བོ་སངས་རྒྱས་ཚེ་དཔག་མེད་ཀྱི་སྐུ་ཡི་མི་ཚད་ལྷག་ཙམ་ཅིག། བཀའ་འགྱུར་ལྷ་ཁང་གི་རྟེན་གྱི་གཙོ་བོ་བཀའ་འགྱུར་གསེར་བྲིས་མ་ཆ་ཚང་ཞིག་ལ་བླ་ཤིང་ཚང་མ་བརྐོས་དཀྲོལ་ཤིན་ཏུ་ལེགས་པ་ཤ་སྟག་ཡིན། བསྟན་འགྱུར་ལྷ་ཁང་གི་རྟེན་གྱི་གཙོ་བོ་བསྟན་འགྱུར་གསེར་བྲིས་མ་པོད་200ལྷག་ཡོད་པ་དེ་དག་བླ་ཤིང་ཚང་མ་ཡང་བརྐོས་དཀྲོལ་སྤུས་ལེགས་ཤ་སྟག་ཡིན། འཇམ་དབྱངས་ལྷ་ཁང་རྟེན་གྱི་གཙོ་བོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཡི་མི་ཚད་ཙམ་དང་། གཞན་ཡང་ལི་ལས་གྲུབ་པའི་སངས་རྒྱས་སྐུ་མཛུབ་ཐོ་གང་རེ་ཙམ་230ཐམ་པ་བཅས་བཞུགས་སོ། གཙུག་ལག་ཁང་དེ་ཉིད་སྲིན་མོ་གན་རྐྱལ་ཉལ་བའི་སྒང་དུ་བདུད་འདུལ་ལྷ་ཁང་སྙིང་གར་རྣམ་སྣང་ལྷ་ཁང་བཞེངས་ཡོད་པ་མ་ཟད། རྐང་ལག་བཞི་ཡི་སྟེང་དུ་ནང་སྣོད་མཆོད་རྟེན་བཞི་དང་ཕྱི་སྣོད་མཆོད་རྟེན་བཞི་བཅས་བཞེངས་ཡོད། ནང་སྣོད་མཆོད་རྟེན་བཞི་ནི་གཙུག་ལག་ཁང་འདི་ཉིད་ཀྱི་ཟུར་བཞི་ལེགས་ཆ་ལས་གྲུབ་པའི་བཞེངས་ཡོད་པས། གོང་དུ་བཤད་པ་ཚང་མ་གཙུག་ལག་ཁང་གཅིག་ཡིན། དེ་ཡི་མདུན་དུ་གསུང་ཆོས་ར་བ་ཡོད་པའི་བྱང་ངོས་ན་ལོ་ཆེན་རིན་ཆེན་བཟང་པོའི་ཆོས་གསུང་བཞུགས་ཁྲི་ཡོད་པ་དང་། ཇོ་བོ་རྗེ་ཡང་དེར་བཞུགས་མྱོང་ཡོད། ཁྲི་ཡི་རྒྱབ་ཀྱི་གྱང་ལྡེབས་ལ་རྗེ་ཡབ་སྲས་གསུམ་གྱི་སྐུ་བརྙན་ལྡེབས་བྲིས་ཡོད། གསུང་ཆོས་ར་བ་དེ་ཧོར་ཟླ་དང་པོའི་ཚེས་17ནས་19འི་བར་ཉིན་གསུམ་ལ་འཆམ་རྒྱག་གི་ཡོད་པ་དང་། ར་བ་དེ་ཡི་ལྷོ་ངོས་ན་མ་ཎི་དུང་ཕྱུར་ལྷ་ཁང་ཡོད་པའི་མ་ཎི་འཁོར་ལོ་ཕྱི་ཟངས་ལ་རག་གི་ཤན་བརྒྱབ་པ་ཐོག་ཚད་2ལ་ཉེ་བ་ཞིག་ཡོད། གསུང་ཆོས་ར་བ་ནས་ཤར་ཕྱོགས་སུ་བསྐྱོད་ན་གདུང་རྟེན་རིང་མོ་ཞེས་པའི་ཆོས་འཁོར་13ཤིན་ཏུ་རིང་བའི་མཆོད་རྟེན་ཐོག་ཚད་5ལྷག་ཡོད་པའི་འགྲམ་དུ་གནས་བཅུ་ལྷ་ཁང་སྒོ་ཤར་དུ་གཏད་པ་དེ་ཡི་གཙོ་བོ་འཕགས་པའི་གནས་བརྟན་16མི་ཚད་ཙམ་བཞུགས། གནས་བརྟན་ལྷ་ཁང་གི་བྱང་ལ་བླ་བྲང་ཡོད། དེ་ཡི་བཞི་ཐོག་ཏུ་མགོན་ཁང་ཡོད་པའི་རྟེན་གྱི་གཙོ་བོ་འཇིགས་བྱེད་ལྷ་13ཐོག་ཚད་ཙམ་དང་། མགོན་པོ་ཕྱག་དྲུག་མ་མི་ཚད་ལྷག་གཅིག། ཆོས་རྒྱལ་མི་ཚད་གཅིག། ལྷ་མོ་དྲེད་ཞོན་པ་མི་ཚད་གཅིག་བཅས་ཡོད། བླ་བྲང་དེ་ཡི་ཤར་ཕྱོགས་སུ་གྲགས་ཆེ་བའི་མཐོ་ལྡིང་གསེར་གྱི་ལྷ་ཁང་ཞེས་པ་སུམ་ཐོག་ཅན་དེ་ཡོད། གསེར་ཁང་གི་གཡས་ཐོག་ཏུ་བྱ་རྒྱུད་རིགས་གསུམ་གྱི་ལྷ་ཚོགས་དང་། མེ་ཁང་དུ་བླ་མེད་རྒྱུད་ཀྱི་ལྷ་ཚོགས་རྣམས་ལོགས་རིས་གསེར་བྲིས་སུ་བཞེངས་ཡོད་པས། རྒྱལ་བ་ལྔ་པ་ཆེན་པོས་ཀྱང་ལྷ་སའི་འཕྲུལ་སྣང་གཙུག་ལག་ཁང་གི་བར་ཁང་ཉམས་གསོ་གནང་སྐབས་སུ་བར་ཁང་དུ་དཀྱིལ་འཁོར་དེ་དག་ཅི་འདྲ་བ་བཞིན་དེ་བཞིན་དུ་བཞེངས་ཡོད། འཆད་རྩོད་རྩོམ་གསུམ་རིག་པའི་གནས་ལྔ་ལ་མཁས་པའི་བདག་ཉིད་ཆེན་པོ་ལོ་ཙཱ་བ་རིན་ཆེན་བཟང་པོས་སྐུ་ཚེ་སྨད་དུ་གསེར་ཁང་གི་སྒོ་ལ་ལྕགས་གཟེར་བརྒྱབ་ནས་སྐུ་མཚམས་མཛད་དེ་མཐར་མཁའ་སྤྱོད་དུ་གཤེགས་པའི་གནས་ཀྱང་དེར་ཡིན། དེ་ཡི་ལྷོ་ངོས་སུ་ལྷ་ཁང་དཀར་པོ་ཞེས་པའི་ལྷ་ཁང་ཀ་བ་42ཅན་ཞིག་དང་། དེ་ཡི་ལྷོ་ངོས་སུ་མཐོ་ལྡིང་འདུ་ཁང་ཆེན་མོ་ཀ་བ་36ཙམ་ཡོད་པའི་རྟེན་གྱི་གཙོ་བོ་གསེར་ཟངས་ལས་གྲུབ་པའི་དུས་གསུམ་སངས་རྒྱས་ཐོག་ཚད་རེ་ཙམ་ཡོད་པའི་དཀྱིལ་ལ་ཐུབ་དབང་གཎྜི་མ་ཞུ་བ་སྣང་། ནམ་མཁའ་སྔོན་པོ་ལྡིང་ཞིང་ས་ཕྱོགས་དེར་འབབ་པའི་གཎྜི་དེ་ཐུབ་དབང་དེ་ཡི་གཟུངས་གཞུག་ལ། དེ་ཡི་མདུན་ན་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཡབ་སྲས་ཀྱི་སྐུ་གསེར་ཟངས་ལས་གྲུབ་པའི་མི་ཚད་ལྷག་ཙམ་རེ་དང་། རྗེ་བཙུན་མི་ལའི་སྐུ་ལི་མ་མི་ཚད་ལྷག་ཙམ། གུ་རུ་སྐུ་མི་ཚད་ཙམ། མཛེས་ཁྱིམ་ལས་གྲུབ་པའི་མར་མེ་མཛད་ཀྱི་སྐུ་ཐོག་ཚད་ཙམ། གསང་བདག་ཇོ་བོ་གསེར་ཟངས་ལས་གྲུབ་པ། དབུ་ལ་བ་སུ་རིགས་ལྔ་བསྣམས་པ་མི་ཚད་ཙམ། གསེར་ཟངས་ལས་གྲུབ་པའི་འཇམ་དབྱངས་སྐུ་མི་ཚད་ཙམ། སྨན་འདམ་ལས་གྲུབ་པའི་ལོ་ཆེན་རིན་ཆེན་བཟང་པོའི་འདྲ་སྐུ་ཁྲུ་དོ་ཙམ་བཅས་ཡོད་ལ། གཙང་ཁང་ཀ་བ་དྲུག་ཅན་ཞིག་ཡོད་ཅིང་རྟེན་གྱི་གཙོ་བོ་རྩེ་ལ་ཉི་མ་མགོན་ཟེར་བའི་ཐུབ་པའི་སྐུ་གསེར་ཟངས་ལས་གྲུབ་པའི་མཐོ་ཚད་ཁྲུ་15ཙམ་ཡོད་པའི་གཟུངས་གཞུག་ལ་བཀའ་འགྱུར་དང་བསྟན་འགྱུར་ཆ་ཚང་རེ་ཡོད་ཅིང་། སེང་ལྕམ་འབྲུག་མོའི་ཐག་ཆད་ཆ་ཚང་ཞིག་ཀྱང་ཐུབ་པ་དེ་ཡི་གཟུངས་གཞུག་ཏུ་ཡོད་པར་གྲགས། དེ་ནི་མངའ་བདག་དཔལ་འཁོར་བཙན་གྱི་སྲས་སྐྱིད་ལྡེ་ཉི་མ་མགོན་གྱིས་མཐོ་ལྡིང་དང་མི་རིང་བའི་ཁར་ འབར་མ་ཞེས་པའི་རི་རྩེ་དེ་གདན་དྲངས་པར་ཐུབ་དབང་དེར་རྩེ་ལྷ་ཉི་མ་མགོན་ཟེར་བ་ཡིན་འདུག་སེང་ལྕམ་འབྲུག་མོའི་ཐག་ཆའི་ཆ་ཚང་ཞིག་ཀྱང་ཐུབ་པ་དེ་ཡི་གཟུངས་གཞུག་ཏུ་ཡོད་པ་གྲགས། དེ་ནི་མངའ་བདག་དཔལ་འཁོར་བཙན་གྱི་སྲས་སྐྱིད་ལྡེ་ཉི་མ་མགོན་གྱི་མཐོ་ལྡིང་དང་མི་རིང་བའི་མཁར་འབར་མ་ཞེས་པའི་རི་རྩེ་དེ་གདན་དྲངས་པར་བརྟེན་ཐུབ་དབང་དེ་རྩེ་ལྷ་ཉི་མ་མགོན་ཟེར་བ་ཡིན་འདུག་ཐུབ་དབང་དེའི་སྐུ་མདུན་དུ་ལི་ཡི་མཆོད་རྟེན་འདོམ་གང་ཙམ་དང་བརྒྱད་སྟོང་པ་གསེར་བྲིས་གླེགས་བམ་མི་གཅིག་གི་ཐེག་ཙམ་བཅས་ཡོད། འདུ་ཁང་གི་སྒོ་ནང་མའི་སྒོ་འབྱོར་གཡས་གཡོན་དུ་རྒྱལ་ཆེན་སྡེ་བཞི་ཐོག་བརྩེགས་རྣམས་ཡོད་ལ། བྱང་ངོས་སུ་རུང་ཁང་ཀ་བཞི་མ་ཞིག་བཅས་ཡོད། གོང་དུ་བཤད་པ་ལྟར་ནང་སྣོད་མཆོད་རྟེན་བཞི་དང་ཕྱི་སྣོད་མཆོད་རྟེན་བཞི་རུ་དབྱེ་བའི་ཕྱི་སྣོད་མཆོད་རྟེན་བཞི་ནི། ཤར་ཟངས་ཀྱི་གདུང་རྟེན་མཆོད་རྟེན་ཁྲ་བོ། ནུབ་མཆོད་རྟེན། བྱང་ལྷ་བབས་མཆོད་རྟེན་དེ་ཡི་གཟུངས་གཞུག་སངས་རྒྱས་འཕེལ་གདུང་མ་ག་དྷ་བྲེ་གང་དང་ཤེལ་ལས་གྲུབ་པའི་སངས་རྒྱས་ཀྱི་སྐུ་ཁྲུ་གང་ས་ལ་མ་འདུག་ཁྲུ་གང་གནམ་ལ་མ་འདུག་པ་གཅིག་དང་། ཀ་བའི་མར་མེ་དང་ཀ་བའི་ཡོན་ཆབ་ཡོད། ཚེས་བཟང་དུས་བཟང་ལ་སངས་རྒྱས་རིང་བསྲེལ་རྙེད་རྒྱུ་ཡོད་པ་ཡང་བཤད། དེ་བཞིན་དགོན་པའི་ནུབ་ཕྱོགས་སུ་སཱཙྪ་མཆོད་རྟེན་ཆུང་ཆུང་108་གྲལ་དུ་བསྒྲིགས་ནས་བཞེངས་པ་དང་དུས་མཚུངས་ལོ་ཆེན་རིན་ཆེན་བཟང་པོས་ཕྱག་ཕྲེང་རྡོག་རེ་ཟུང་དུ་བཞུགས། འདུལ་བའི་སྡེ་ཆེན་པོ་དེ་བླ་སྤྱི་ལྔ་ཡོད་པ་དེ་བླ་བྲང་། གྲྭ་ཚང་། གཉེར་ཚང་། འབྲི་གཡག་སྦུག་པ། བླ་གྲྭ་ཡང་དུས་རྒྱུན་ཞལ་གྲངས་60་ནས་72་བར་ཡོད་ཅིང་སྔར་གྲྭ་བཙུན་120་ལྷག་ཡོད་པ་བྱུང་མྱོང་ཡོད། དགོན་སྡེ་ཕྱི་ལ་ལྕགས་རིས་བསྐོར་བའི་ཕྱོགས་བཞི་སྒོ་ལ་སྒོ་ཆེན་བཞི་ཡོད་པ་བཅས། དགོན་སྡེ་དེའི་སྔར་གྱི་བཀོད་པ་དང་བླ་མ་རྩ་ཆེན་ལ་སོགས་མངའ་ཐང་སྟོབས་འབྱོར་ཇི་ལྟར་བྱུང་ཡོད་པ་ནི། དེང་དུས་མངའ་རིས་རྩ་འདི་དམངས་གཞས་ལས་མཚོན་ཐུབ། དེ་ཡང་དཔེ་མཚོན་ཙམ་ཞུས་ན། ཨེ་སང་ཨ་རི་ལ་ཨོམ་སང་མ་ཎི་པདྨེ་ཧཱུྃ། ས་ཡུལ་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ས་ཡུལ་སྐྱིད་པོ་མཐོ་ལྡིང་གཞུང་ལ་ཡོད། བླ་མ་བཟང་པོ་གཅིག་དང་བཟང་པོ་གཉིས། བླ་མ་བཟང་པོ་ཤར་གྱི་རྒྱལ་མཚན་བཞུགས། རྩ་བའི་བླ་མ་གསེར་ཁྲི་སྒང་ལ་བཞུགས། ཕྱག་དང་མཆོད་པ་གཡུ་ཁྲི་སྒང་ལ་འབུལ། རྩ་བ་ས་ལ་མ་འདུག་འདོམ་གང་ཡོད། རྩེ་མོ་དགུང་ལ་མ་འདུག་མཐོ་གང་ཡོད། རྒན་པ་རྣམས་ཀྱི་ལྷ་ཆོས་ཞུ་ས་རེད། གཞོན་པ་རྣམས་ཀྱི་འཁྲུངས་ས་རྒྱག་ས་རེད། མཐོ་ལྡིང་དགོན་གྱི་ཟུར་བཞི་མདའ་ལས་འདྲོངས། དེ་ནི་མཐོ་ལྡིང་དགོན་པའི་བསྟོད་པ་ལགས། ད་ནི་ལྕགས་རི་གསུམ་གྱི་བཤད་པ་སྐྱོབ། ལྕགས་རི་ཕྱི་ནང་མི་གཅིག་གསུམ་ཙམ་ཡོད། ལྕགས་རི་ནང་མ་སེར་པོ་གསེར་ལས་བྱས། སེར་པོ་གསེར་གྱི་ལྕགས་རི་མཐོ་གང་ཆེ། ལྕགས་རི་བར་མ་སྔོན་པོ་གཡུ་ལ་བྱས། སྔོན་པོ་གཡུ་ཡི་ལྕགས་རི་ཁ་དོག་ལེགས། ལྕགས་རི་ཕྱི་མ་དཀར་པོ་དུང་ལ་བྱས། དཀར་པོ་དུང་གི་ལྕགས་རི་རྒྱང་གྲགས་ཆེ་ཞེས་པའི་གཞས་ཚིག་འདི་ནི་མཐོ་ལྡིང་དགོན་སྡེ་བསྔགས་བརྗོད་བྱས་པ་ཙམ་ལས། སྐབས་དེ་དུས་མཐོ་ལྡིང་དགོན་སྡེ་འདི་ཉིད་མངའ་ཐང་སྟོབས་འབྱོར་ཇི་ལྟར་ཡོད་མེད་ཀྱི་མཚོན་རིས་ཤིག་ཀྱང་གསལ་བོ་གནང་ཐུབ། ལྷ་བླ་མ་བྱང་ཆུབ་འོད་ཀྱིས་རབ་བྱུང་དང་པོའི་ཆུ་རྟ་སྟེ། སྤྱི་ལོ་1042་ལོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མངའ་རིས་སུ་གདན་དྲངས་ནས་ལོ་ཆེན་རིན་ཆེན་བཟང་པོ་དང་མཇལ་ཏེ་མཁས་པས་མཁས་པར་བསྔགས་ཤིང་ཆོས་ཕྱོགས་ཀྱི་བཀའ་མོལ་མང་དུ་གླེང་བས་མཁས་པས་མཁས་པའི་དྲུང་དུ་མཛེས་པར་བྱས་སོ། ཇོ་བོ་རྗེ་རིན་པོ་ཆེ་དང་ལོ་ཆེན་རིན་ཆེན་བཟང་པོ་སོགས་ལྷན་རྒྱས་བཞུགས་སྐབས་དགོན་སྡེ་འདི་ཉིད་མདོ་སྔགས་ཟུང་འབྲེལ་འཆད་ཉན་སྒོམ་སྒྲུབ་ཀྱི་གནས་ཡིན། དེས་ན་མཁན་རབས་མང་དུ་སོང་བའི་རྗེས་དུས་རབས་15འི་ནང་གུ་གེ་ངག་དབང་གྲགས་པས་མཐོ་ལྡིང་ཁྲིར་ཕེབས་ཏེ་དགེ་ལུགས་པའི་དགོན་གནས་སུ་གྱུར་ཅིང་ཆོས་ཀྱི་འཁོར་ལོ་བསྐོར། དེ་རྗེས་དུས་རབས་15པའི་མཇུག་དང་16པའི་འགོ་ཙམ་ལ་འཇམ་དབྱངས་ཤཱནྟི་པས་མཐོ་ལྡིང་ཁྲིར་ཕེབས་ཏེ་དམ་ཆོས་མང་དུ་འཆད་པ་ནི་རྗེ་དེ་ཡི་རྟོགས་བརྗོད་དུ་གསལ། དེ་ནས་རབ་བྱུང་10པའི་གི་ས་རྟ་སྤྱི་ལོ་1618་ལོར། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ཡང་དགོན་དེར་ཕེབས་ཏེ་ཆོས་གསུངས་ནས་དགོན་སྡེ་འདི་ཉིད་བྱིན་གྱིས་བརླབས་ཤིང་ལོ་གཅིག་ནང་ཟླ་བ་རེ་རེ་བཞིན་ཆོས་ལུགས་བྱེད་སྒོ་སྣ་ཚོགས་སྤེལ་གྱི་ཡོད། ཕྱི་ལོ་1630་ལོ་ཡས་མས་སུ་གུ་གེ་རྒྱལ་རབས་ནུབ་ཅིང་མངའ་རིས་ས་ཁུལ་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱི་མངའ་འོག་ཚུད་ལ། མཐོ་ལྡིང་དགོན་འབྲུག་པ་བཀའ་བརྒྱུད་པའི་སྒྲུབ་གྲྭར་བསྒྱུར་དགོས་བྱུང་། དུས་ཡུན་རིང་པོ་མ་འགོར་བར་རྒྱལ་དབང་སྐུ་ཕྲེང་ལྔ་པས་མངགས་པའི་བོད་སོག་རྟ་དམག་གིས་ལ་དྭགས་ཕམ་པར་བརྒྱབ་པས་སླར་ཡང་དགེ་ལུགས་པའི་སྒྲུབ་གྲྭ་ཕྱག་ལེན་མཛད། སྡེ་སྲིད་སངས་རྒྱས་རྒྱ་མཚོས་མཐོ་ལྡིང་དགོན་པའི་དོ་དམ་སྔར་ལས་ཇེ་བཟང་དུ་གཏོང་ཆེད། དགའ་ལྡན་དགོན་པའི་བྱང་རྩེ་ཆོས་རྗེ་དང་ཤར་རྩེ་ཆོས་རྗེ་གཉིས་རེས་མོས་ཀྱིས་མཐོ་ལྡིང་དགོན་པའི་མཁན་པོ་མངགས། དུས་རབས་18པའི་དུས་འགོར་རྒྱལ་བ་སྐལ་བཟང་རྒྱ་མཚོས་བཀའ་སྩལ་ཏེ་མཐོ་ལྡིང་དགོན་དེ་སེ་ར་དགོན་རྗེ་གྲྭ་ཚང་གི་དགོན་ལག་ཏུ་གནང་ཞིང་། ལོ་གསུམ་གྱི་ལས་ཐོག་མཁན་པོ་ལམ་ལུགས་གཏན་འབེབས་གནང་བ་རེད། དུས་རབས་19པའི་དུས་དཀྱིལ་བྱུང་སྟེ་མཐོ་ལྡིང་དགོན་དགྲ་བོས་བཙན་བཟུང་བྱས་པར་བརྟེན་ལྷ་ཁང་དང་ནང་རྟེན་རྩ་ཆེན་དག་ལ་ཚབས་ཆེ་ཆུང་མི་འདྲ་བའི་གཏོར་སྐྱོན་བར་གླགས་བྱུང་བ་མ་ཟད། རྗེས་ཀྱི་རིག་གནས་གསར་བརྗེ་སྐབས་སུ་ཡང་དགོན་པའི་ལྷ་ཁང་དང་རིག་དངོས་རྩ་གཏོར་བྱས་ཏེ་གྱོང་གུད་ཚབས་ཆེན་ཐེབས་ཤིང་སྐུ་བརྙན་དང་ཞལ་ཐང་མཆོད་ཆ་སོགས་ལྷག་ལུས་མེད་པར་གྱུར་པའི་གནས་ཚུལ་ཡ་ང་བ་དེ་འདྲ་བྱུང་བའི་ལོ་རྒྱུས་འདུག་དེ་ཡང་མཐོ་ལྡིང་ དགོན་གཙོ་བོ་བྱས་པའི་མངའ་རིས་ཕྱོགས་ཀྱི་དགོན་སྡེ་ཁག་གི་ལྡེབས་རིས་ནི་ད་ལྟའི་ཆར་རྒྱལ་ཁབ་ཕྱི་ནང་ཀུན་ཏུ་སྙན་པར་གྲགས་པ་རྒྱས་ཡོད་ལ། ལྡེབས་རིས་བཞེངས་པའི་དུས་སྔ་ཞིང་ལྡེབས་རིས་སྒྱུ་རྩལ་གྱི་རྣམ་པ་ཕུན་སུམ་ཚོགས་པས་བོད་ཁུལ་གཞན་དག་དང་བསྡུར་ན་ཐུན་མིན་གྱི་བཞེངས་སྟངས་ཤིག་ཆགས་ཡོད་པ་རེད། ད་ལྟ་མཇལ་རྒྱུ་ཡོད་པའི་མཐོ་ལྡིང་དགོན་གྱི་ལྡེབས་རིས་དག་ནི་ལྷ་ཁང་དམར་པོ་དང་ལྷ་ཁང་དཀར་པོ། རྒྱ་ཚ་ལྷ་ཁང་། གསེར་ཁང་ལྷ་ཁང་བཅས་ཀྱི་ནང་དུ་ཡོད་ལ། རྒྱ་ཚ་ལྷ་ཁང་གི་ལྡེབས་རིས་མང་པོ་ཕྱོགས་བསྡུས་འགྱུར་རབས་དང་རིམ་པའི་ཁྲོད་འཇིག་ཟིན་པ་ཆ་ཚང་བ་ཞིག་ལྷག་མེད་ཀྱང་། ཕྱོགས་བཞིའི་མཆོད་རྟེན་ནང་དུ་སྔར་གྱི་ལྡེབས་རིས་འགའ་ཤས་མཐོང་རྒྱུ་འདུག། ཤར་བྱང་གི་མཆོད་རྟེན་ནང་དུ་ཆུ་ཡིས་འཇིག་པའི་བརྗོད་དོན་གྱི་རི་མོ་ཞིག་བྲིས་ཡོད་ཅིང་། ནུབ་བྱང་གི་མཆོད་རྟེན་གྱི་ནང་དུ་ཞབས་ཏོག་སྒྲུབ་བཞིན་པའི་བུད་མེད་གསུམ་གྱི་གཟུགས་བརྙན་ཀྱང་བྲིས་འདུག། ལྡེབས་རིས་དེ་དག་ནི་དུས་རབས་10པའི་ནང་སྟེ་དགོན་པ་ཕྱག་འདེབས་པའི་དུས་སུ་བྲིས་པར་བཤད་ལ། ལྷ་ཁང་གཞན་དག་གི་ལྡེབས་རིས་ལས་དུས་ཆེས་སྔ་བོ་ཡོད་པ་དེ་དག་ལ་ཁ་ཆེ་དང་ཤར་དབུས་རྒྱལ་ཁབ་ཕྱོགས་ཀྱི་ནང་པའི་ལྷ་ཁང་བཞེངས་ལུགས་ཀྱི་ཁྱད་ཆོས་ཅུང་མངོན་གསལ་དོད་པོ་འཛོམས་འདུག། དེ་ཡང་ལོ་ཙཱ་བ་རིན་ཆེན་བཟང་པོའི་འཁྲུངས་རབས་རྣམ་ཐར་འབྲིང་པོའི་དཀའ་སྤྱད་རིན་ཆེན་སྒྲོན་མེ་ཞེས་པ་རུ། བླ་མ་ལོ་ཙཱ་བ་ཁ་ཆེ་རུ་སློབ་མ་རྣམས་ཀྱིས་གོ་འདྲེན་དང་ཆོས་ཀྱི་ཞུགས་མ་ཞུ་བ་ལ་ལོ་6འགོར་རོ། ལོ་6ནས་ལྷ་བཟོ་བ་32ཡུལ་དུ་ཕེབས་པས་ལྷ་བླ་མ་ཡེ་ཤེས་འོད་སྙུང་བ་གསན་ནས་མྱུར་དུ་ཞལ་མཇལ་དུ་བྱོན་པས་སྙུང་གཞི་དྲག་པོ་གཅིག་གིས་ཟིན་ནས་ཞལ་མ་མཇལ་ལོ་ཞེས། ལྡེབས་རིས་དེ་དག་ནི་དུས་རབས་10པའི་ནང་སྟེ་དགོན་པ་ཕྱག་འདེབས་པའི་དུས་སུ་བྲིས་པར་བཤད་ལ། ལྷ་ཁང་གཞན་དག་གི་ལྡེབས་རིས་ལས་དུས་ཆེས་སྔ་བོ་ཡོད་པས་དེ་དག་ལ་ཁ་ཆེ་དང་ཤར་དབུས་རྒྱལ་ཁབ་ཕྱོགས་ཀྱི་ནང་པའི་ལྷ་ཁང་བཞེངས་ལུགས་ཀྱི་ཁྱད་ཆོས་ཅུང་མངོན་གསལ་དོད་པོ་འཛོམས་འདུག། ལྷ་ཁང་དམར་པོའི་ལྡེབས་རིས་དང་ལྕམ་དྲལ་ཚོན་རིས་ནི་དུས་རབས་15པའི་ནང་དུ་བྲིས་པ་དང་། ལྷ་ཁང་གི་བྱང་ངོས་ཀྱི་ལྡེབས་རིས་ནི་སྟོན་པ་ཤཱཀྱ་ཐུབ་པ་དགྲ་བཅོམ་པ་16། སངས་རྒྱས་སྨན་བླ་དང་ལྟུང་བཤགས་ཀྱི་ལྷ་35ས་གྲུབ་པ་ཞིག་ཡིན། ལྡེབས་རིས་ཀྱི་སྐུ་བརྙན་གཤམ་དུ་མཆོད་སྦྱིན་ལྷ་ལ་ལྷ་དང་ཀླུ་རྒྱལ་སྟོན་པའི་སྐྱེས་རབས་ཀྱི་ནང་དོན་ཡིན། ཤར་ལྷོ་བྱང་གསུམ་གྱི་གྱང་ལྡེབས་ཀྱི་རི་མོ་གསང་སྔགས་རྡོ་རྗེ་ཐེག་པའི་དཀྱིལ་འཁོར་དང་ངན་སོང་འདྲེན་པའི་དཀྱིལ་འཁོར། ཆོས་སྐུ་ཞིང་ཁམས་ཀྱི་འཇམ་དབྱངས་དཀྱིལ་འཁོར་བཅས་ནི་དུས་རབས་15པ་བྱོན་པའི་བུ་སྟོན་རིན་ཆེན་གྲུབ་ཀྱི་གསང་རྒྱུད་རྒྱུད་སྡེ་བཞི་ཡི་ནང་གསེས་རྣལ་འབྱོར་རྒྱུད་ཀྱི་ཁོངས་སུ་གཏོགས་པ་ཞིག་ཡིན། སྤྱི་ཡི་ཆ་ནས་བལྟས་ན། ནུབ་ཀྱི་གྱང་དང་ཉེ་བའི་བྱང་ངོས་ཀྱི་རྗེ་ཙོང་ཁ་པ་ཡབ་སྲས་དང་ཤར་གྱི་གྱང་དང་ཉེ་བའི་བྱང་ངོས་ཀྱི་གཤིན་རྗེ་སྐུ་བརྙན། དེ་མིན་གོམ་སྦྱོར་སྟེང་གི་མགོན་པོ་བེར་ནག་སྐུ་བརྙན་བཅས་རི་བོ་དགེ་ལུགས་པའི་དམིགས་བསལ་གྱི་དད་མོས་བྱེད་པའི་ཁྱད་ཆོས་ཕུད། སྤྱི་བཏང་རྩ་བའི་ཆ་ནས་མངའ་རིས་ས་ཁུལ་དུ་དར་ཁྱབ་ཆེ་བའི་དུས་རབས་11་12པའི་ལྡེབས་རིས་བརྗོད་བྱ་རྒྱུན་འཛིན་བྱས་ཡོད་པར་སྣང་། ལྡེབས་རིས་སྒྱུ་རྩལ་གྱི་ཉམས་མྱུར་ཐད་ནས་བརྗོད་ན། ཁ་ཆེ་དང་དབུས་ཤར་གྱི་ཁྱད་ཆོས་བཟང་མོ་ཡོད་པ་མངོན་འདུག་སྟེ། རི་མོའི་འཁྱིལ་སྟངས་དང་མི་སྣའི་གཤིས་ཀ། རྒྱན་གོས་ཀྱི་སྤུས་ཚད་དང་རྒྱན་རིས་ཀྱི་རྣམ་པ་སོགས་སྤྱིའི་ཆ་ནས་ཞིབ་ཆ་དོད་པའི་རྣམ་པ་མངོན་པ་མ་ཟད། བཟོ་བཀོད་ཀྱི་ཁྱད་ཆོས་དང་སྒྱུ་རྩལ་གྱི་ཆུ་ཚད་ཀྱང་དུས་རབས་གཅིག་གི་ནང་དུ་བཞེངས་པའི་ལྷ་ཁང་གཞན་དག་ལས་མངོན་པར་འཕགས་ཡོད། ལྷ་ཁང་དཀར་དམར་གཉིས་གུ་གེ་མཁན་ཆེན་ངག་དབང་གྲགས་པས་མཐོ་ལྡིང་དགོན་དོ་དམ་གནང་བའི་སྐབས་སུ་ཕྱག་བཏབ་པ་ཞིག་ཡིན་ལ། ལྷ་ཁང་དཀར་དམར་གཉིས་ཀྱི་ལྡེབས་རིས་བཞེངས་པའི་ལོ་ཚིགས་ལ་བརྟགས་ན། ལྷ་ཁང་དམར་པོའི་ལྡེབས་རིས་དེ་དཀར་པོ་ལས་ཅུང་ཕྱིས་སུ་བྲིས་པར་མངོན་ཡང་། རི་མོའི་སྒྱུ་རྩལ་གྱི་ཉམས་འགྱུར་དང་བཟོ་བཀོད་ཀྱི་ཁྱད་ཆོས་གཉིས་སུ་མེད་པར་སྣང་། འོ་ལགས་སོ། རྩ་བའི་ཆ་ནས་ཀྱི་ད་གཅིག་གི་ལྡེབས་རིས་རེད། ཨ་ནི་ལྷ་སྐུ་རྟེན་གསུམ་རེད། དེ་འདྲའི་སྐོར་ལ་ཞུ་དགོས་བྱུང་ན་རིང་པོ་འདྲ་པོ་ཆགས་འགྲོ་གི་འདུག། མདོར་བསྡུས་ཙམ་ཅིག་བྱས། དེ་ནི་དགོན་ལག་25ཟེར་ཡ་དེ་མཐོ་ལྡིང་དགོན་པའི་གི་དགོན་ལག་25ཞེས་པ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོས་ཆོས་སྲིད་གཉིས་ལྡན་གྱི་མཛད་པ་སྐྱོང་བའི་སྐབས་སུ། རྩེ་རྣམ་རྒྱལ་གྲྭ་ཚང་དབུ་བརྙེས་ཤིང་། དེར་མཐོ་ལྡིང་དགོན་པ་གཙོར་བཟུང་སྟེ་མངའ་རིས་དགོན་ཁག་25ནས་ལོ་རེ་བཞིན་གྲྭ་པ་50འདུས་པའི་སྲོལ་དར་བས། དེ་ནས་བཟུང་མངའ་རིས་མཐོ་ལྡིང་དགོན་ལག་25ཞེས་འགོ་ཚུགས་པ་རེད། གཞན་དགོན་ལག་25ཡོད་པ་དེ་དག་རེ་རེ་བཞིན་བགྲང་སྲོལ་མི་འདྲ་བ་མང་པོ་འདུག། དེ་ཡང་དགོན་ལག་ཡིན་མིན་དབྱེ་འབྱེད་གཙོ་བོ་སྒར་དཔོན་གོང་འོག་གཉིས་ཀྱིས་མངའ་རིས་དབང་བསྒྱུར་བྱེད་པའི་སྐབས་སུ་གྲྭ་རྒྱུན་ཡོད་མེད་ལ་བལྟས་ནས་དགོན་ལག་25བྱེད་ཀྱི་ཡོད་པ་ཡིན། གྲྭ་རྒྱུན་ཡོད་པའི་གཤམ་གྱི་དགོན་ལག་དེ་དག་ནི་བརྩི་ཚུལ་ཡང་དག་པར་སྙམ་སྟེ། རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན། ཟླ་བ་བཀྲ་ཤིས་དགོན། སྡོང་པོ་རབ་བརྟན་ལྷུན་པོ་དགོན། ཁྱུང་དགའ་ལྡན་ལྷུན་རྩེ་དགོན། མ་ནམ་བྱང་ཆུབ་གླིང་དགོན། བལ་བཀྲ་ཤིས་ཆོས་གླིང་། དུས་དཀར་བཀྲ་ཤིས་ཆོས་གླིང་དགོན། རྡོ་ཤང་དགོན། རི་བཀྲ་ཤིས་དགའ་དཔལ་དགོན། བྱེ་དཀར་རྣམ་རྒྱལ་ལྷ་རྩེ་དགོན། ཟ་རང་དགོན། སྟང་མཐོང་བ་དོན་ལྡན་དགོན། ཀླུ་པ་དགོན། ཀླུ་བྲག་མཐོ་སྔོན་དགའ་དགོན། ཕུ་རི་དགོན། རོང་བྱང་བྱང་ཆུབ་གླིང་དགོན། བར་སྐྱོག་ཕུན་ཚོགས་རབ་བརྟན་གླིང་དགོན། ཤར་རྩེ་དགོན། ཤང་དགོན་མཐོ་ལྡིང་གསེར་གྱི་ལྷ་ཁང་བཅས་ད་ལྟ་ཡོད་པའི་དགོན་སྡེ་20དང་། ཕྱི་རྒྱལ་དུ་ཡོད་པའི་དགོན་སྡེ་ལྔ་སྟེ། སྐྱིད་ནོར་བུ་དགའ་འཕེལ་དགོན། ལྷ་ལུང་དགོན། བྲང་དཀར་དགོན། རྟ་བོ་ཐེག་ཆེན་ཆོས་གླིང་དགོན། མ་ཎི་དགོན་བཅས་སོ། མདོར་ན་གནས་དེ་ནི་བོད་ཀྱི་དབུས་ཁུལ་དང་ནུབ་ཁུལ། རྒྱ་གར་དང་ཁ་ཆེ། བྱ་དེ་གནའ་ལམ་སོགས་ཀྱི་འགྲོ་འོང་གི་འབྲེལ་ཐག་གཙོ་བོ་ཡིན་ལ། གནའ་བོའི་དགོན་རྙིང་དེར་ས་ཁོངས་དང་མི་རིགས་བརྒལ་བའི་ ལྡེབས་རིས་སྒྱུ་རྩལ་རྣམ་པ་མང་པོ་གཞི་གཅིག་ཏུ་འབྲེལ་བ་ཡིན། རྒྱ་གར་དང་དབུས་ཤར་དེ་བཞིན་བོད་ཀྱི་ནང་བསྟན་ཆོས་ལུགས་སྒྱུ་རྩལ་བར་གྱི་འབྲེལ་བ་དམ་པོ་ཡོད་པ་མཚོན་ནུས་ཤིང་། དེས་རིག་གནས་སྒྱུ་རྩལ་དང་སྤྱི་ཚོགས་ལོ་རྒྱུས་ཀྱི་རིན་ཐང་སོགས་བླ་ལྷག་ལྡན་པས། རིབ་གདུགས་བཞི་སྣ་དེ་བཞིན་བོད་ཀྱི་ནང་བསྟན་ཆོས་ལུགས་སྒྱུ་རྩལ་བར་གྱི་འབྲེལ་བ་དམ་པོ་ཡོད་པ་མཚོན་ནུས་ཤིང་། དེ་ནི་རིག་གནས་དང་སྒྱུ་རྩལ་སྤྱི་ཚོགས་ཀྱི་ལོ་རྒྱུས་རིང་པོ་ཞིག་ཡོད་པ། དེ་བཞིན་བོད་ཀྱི་ནང་བསྟན་ཆོས་ལུགས་སྒྱུ་རྩལ་བར་གྱི་འབྲེལ་བ་དམ་པོ་ཡོད་པ་མཚོན་ནུས་ཤིང་། དེར་རིག་གནས་དང་སྒྱུ་རྩལ་སྤྱི་ཚོགས་ལོ་རྒྱུས་ཀྱི་རིན་ཐང་སོགས་བླ་ལྷག་ཏུ་ལྡན་པའི་རིག་གཞུང་ཐུན་མོང་མ་ཡིན་པ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཡིན། མཐོ་ལྡིང་གསེར་གྱི་ལྷ་ཁང་གི་ལོ་རྒྱུས་རོབ་ཙམ་ཅིག་ཞུས་གྲུབ་པ་ཡིན། རྣམ་པ་ཚོ་གསན་པ་ལ་ཡ་ཐུགས་རྗེ་ཆེ། མཇུག་མ་ཡང་བསྐྱར་མཇལ་ཡོང་།